ང་ཚོ་སོ་ལོ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་འཚམས་འདྲི་ཞུ་གི་ཡོད་གོ། དེ་ནས་མཚམས་དེ་ནས་ད་དེ་རིང་ཡང་ང་ཚོ་དུས་ཚོད་གོ་སྐབས་ཚར་གཅིག་བྱུང་བ་དེ་དམ་འཛིན་གྱི་ཐོག་ནས། འོ་ད་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་རྣམ་དག་བདེ་གཤེགས་ཞིང་གི་སྨོན་ལམ་ཞེས་བྱ་བའི། ད་ཆགས་མེད་བདེ་སྨོན་ཞེས་པ་འདི་ལ་འཆད་སྦྱོང་བྱེད་བཞིན་པའི་སྐབས་ཡིན་དུས། དེ་དག་ཐམས་ཅད་ལ་ཡང་ད་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པས་ན། ང་ཚོ་བར་དུ་དགེ་བ་གཞུང་དོན་ལ་དེ་སློབ་སྦྱོང་བྱེད་པའི་སྐབས་རེད། ད་དེ་ལ་ཨ་བུ་དཔལ་སྤྲུལ་ཚང་གི་འཆད་ཐབས་ཟེར་ན་མི་འདུག་རྩ་བའི་ས་བཅད་ཀྱི་ཐོག་ནས་མར་འགྲོ་བ་ཞེས་པ་ལ། དེ་འདི་ལ་དོན་དག་རྣམ་པ་གསུམ་ཡོད་གསུངས་དུས། ད་མདོ་ལས་གསུངས་པ་ལྟར་དུ་བདེ་བ་ཅན་ལ་གཤེགས་པའི་གི་རྒྱུ་བཞི་ལ་སྨོན་པ་དང་གཅིག་མཚན་བཟང་པོའི་གི་བྱིན་རླབས་ཚེ་འདིར་དེ་འབྱུང་བ་གསོལ་བ་འདེབས་པ་དང་གཉིས། དེ་སྨོན་ལམ་འགྲུབ་པའི་གི་རྒྱུ་བདེན་ཚིག་གཟུངས་སྔགས་བརྗོད་པ་དང་བཅས་པ་དེ་རྣམ་པ་གསུམ་གསུངས། དེ་གསུམ་གྱི་ནང་ནས་ད་དང་པོ་བདེ་བ་ཅན་ལ་གཤེགས་པའི་གི་རྒྱུ་བཞི་དེ་རེད། རྒྱུ་བཞི་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་མདོ་ནང་ལ་གསུངས་པའི་གོ་རིམ་དང་མཐུན་པ་བྱས་ནས། དེ་ནས་བདེ་བ་ཅན་ལ་གཤེགས་པའི་གི་རྒྱུ་དང་པོ་ད་ཞིང་བཀོད་ས་གཏེར་ཚུལ་ཟེར་བ་དང་གཅིག་དེ་སྒོ་གསུམ་གྱི་སྒོ་ནས་དགེ་བའི་ཚོགས་དཔག་ཏུ་མེད་པ་དེ་ཚོགས་བསགས་སྒྲིབ་སྦྱོང་ལ་འབད་ཚུལ་ཟེར་བ་དང་གཉིས། དེ་བདེ་བ་ཅན་ལ་གཤེགས་པའི་རྒྱུ་གསུམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ། རྒྱུ་བཞི་པ་འདྲ་པོ་དེ་ད་དགེ་བའི་རྩ་བ་གཞན་དོན་དུ་དེ་ནས་བསྔོ་བ་དང་སྨོན་ལམ་གྱི་རྒྱས་བཏབ་པ་ཟེར་རྒྱུ་ཅིག་འོ་ད་དེ་རྣམ་པ་བཞི་ཡོད་པའི་ནང་ནས་ད་ང་ཚོ་རྒྱུ་བཞི་པ། དེ་བསྔོ་བ་དང་སྨོན་ལམ་གྱི་རྒྱུ་ཡོངས་སུ་སྦྱོང་དགོས་ཀྱི་རེད་ཟེར་བ་དང་རྒྱས་བཏབ་དགོས་ཀྱི་རེད་ཟེར་བའི་ཚུལ་འོ་ད་དེ་རེད། ད་དེ་ལ་ཡང་དེ་བདེ་བ་ཅན་ལ་གཤེགས་པའི་གི་དོན་དུ་ལ་ད་གསོལ་བ་བཏབ་རྒྱག་རྒྱུ་ཅིག་སྨོན་ལམ་བཏབ་རྒྱུ་དེ་ལ། དེ་ལ་རྣམ་པ་གཉིས་འདུག་གསུངས། ནང་ཚན་དུ་དེ་མཐར་ཐུག་བྱང་ཆུབ་མཆོག་ཏུ་སྨོན་པ་དང་། དེ་གནས་སྐབས་རྒྱལ་སྲས་ཀྱི་སྤྱོད་པ་ལ་སྨོན་པ་རྣམ་པ་གཉིས་གསུངས། དེ་དག་ལ། འོ་རེད། ད་བདེ་བ་ཅན་ལ་གཤེགས་པའི་གི་རྒྱུ་བསྔོ་བ་དང་སྨོན་ལམ་ཟེར་མཁན་དེ་འདི་ལ་ཚེ་འདི་ལ་འོད་དཔག་མེད་ཀྱིས་ད་མཇལ་བའི་གི་དབང་དུ་བྱས་ནས་སྨོན་ལམ་བཏབ་པ་དང་གཅིག་ད་མཆོད་པ་རབ་ཀྱིས་ཚེ་འདི་ཉིད་ལ་འོད་དཔག་མེད་དངོས་སུ་ཞལ་མཐོང་། ཞལ་མཇལ་གསུང་ཐོས་པ་ལ་སོགས་པ་དེ་འདྲའི་བྱུང་ཚུལ་དང་། དེ་ནས་ཤི་འཕོས་ནས་བདེ་བ་ཅན་དུ་གཤེགས་པའི་གི་དབང་དུ་བྱས་སྨོན་ལམ་བཏབ་པ་དང་། དེ་ནས་བདེ་བ་ཅན་ལ་ཡོད་པའི་ཞིང་བཀོད་དེ་སོགས་ཐམས་ཅད་ཀྱི་ཡོན་ཏན་དང་ཁྱད་ཆོས་ད་དམིགས་ཡུལ་གྱི་རང་བཞིན་གྱི་ཁྱད་པར་དང་འཕགས་པའི་གི་དེ་ཞིང་བཀོད་གྲུབ་ཚུལ་ག་འདྲ་ཡོད་རེད་ཟེར་བ་དེ་སོགས་ཐམས་ཅད་གསལ་བོ་བྱས་པའི་སྟོབས་ཀྱི་སྒོ་ནས་སྨོན་ལམ་བཏབ་པ་ལ་སོགས་པ་དེ་འདྲའི་རྣམ་པ་གསུམ་གསུངས། དེ་གསུམ་ཡོད་པའི་ནང་ནས་ད། དེ་ནས་ད་བདེ་བ་ཅན་ལ་ཤི་འཕོས་ཚར་ནས་བདེ་བ་ཅན་ལ་གཤེགས་པའི་གི་སྨོན་ལམ་བཏབ་པ་དེ་ཡིན་པ་རེད། ད་དེ་ལ་ཡང་ནང་གསེས་སུ་རྣམ་པ་མང་པོ་ཞིག་ཡོད་པའི་ནང་ནས། དེ་ནས་ད་དང་པོ་ཁམས་གསུམ་འཁོར་བའི་གི་ཞེན་ཆགས་སྤོང་བ་བྱེད་པའི་ཆེད་དུ་སྨོན་ལམ་བཏབ་པ། གནས་པ་གཉིས་པ་བདེ་བ་ཅན་ལ་གཤེགས་པའི་གི་གཤེགས་ཚར་བའི་ཚུལ་དུ་དབང་དུ་བྱས་ཏེ་སྨོན་ལམ་བཏབ་པ་དེ་ལ། ཞིང་བཀོད་ཡིད་ལ་སྨོན་ལམ་བཏབ་པ་དང་། དེ་བས་ཞིང་ཁམས་གཤེགས་པའི་གི་ཡོན་ཏན་ཡིད་ལ་བྱས་ནས་དེ་སྨོན་ལམ་བཏབ་པ་ལ་སོགས་པ་ཡོད་འདུག་པའི་ནང་ནས། ད་བདེ་བ་ཅན་གྱི་ཞིང་བཀོད་ཟེར་མཁན་དེ་སོགས་ཐམས་ཅད་ད་རང་བཞིན་གྱི་ཁོར་ཡུག་གྲུབ་སྟངས་འདྲ་བོ་དེ་ག་འདྲ་ཅན་གྱི་རེད་ཟེར་ནས། འོ་ད་དེ་ནང་ཁ་གསལ་པོ་བྱས་པའི་སྟོབས་ཀྱི་སྒོ་ནས་སྨོན་ལམ་བཏབ་གིན་བཏབ་གིན་འགྲོ་ནས། དེ་འགྲོ་བསྡད་ཀྱི་ཡོད་རེད། ད་དེ་ལ་བདེ་བ་ཅན་གྱི་ཞིང་བཀོད་སྨོན་ལམ་བཏབ་པ་དེ་ལ་ཡང་མཁས་གྲུབ་ཀརྨ་ཆགས་མེད་ཀྱིས་སྨོན་ལམ་མི་འདྲ་བ་41ཙམ་བཏབ་ཀྱི་ཡོད་པའི་ནང་ནས། ད་ང་ཚོ་29པ་ཡན་ཆོད་དེ་གོང་དུ་འགྲོ་ཚར་རེད། ད་དེ་རིང་30ཐམ་པ་དེའི་ཐོག་ནས་མར་ཐོན་འགྲོ་དགོས་པ་ཅན་ཡིན་དུས། 30ཐམ་པ་ཟེར་བའི་ཕྱིན་ཆད་ལ་ད་བདེ་བ་ཅན་གྱི་རང་བཞིན་གྱི་གྲུབ་ཚུལ་འདྲ་པོ་དང་། རང་བཞིན་གྱི་ད་བདེ་བ་ཅན་གྱི་ཞིང་ཁམས་དེ་དག་པའི་གི་སྣང་བ་ཐམས་ཅད་ལ་འཆར་འོང་ས་ཅན་གྱི་ཡིན་དུས། དེ་འཆར་ཚུལ་དང་། ད་ས་ཡི་བཀོད་པ་མཛད་ཟེར་འདྲ། ཡར་ཤེལ་ཤིང་གི་གེ་དེ་གྲུབ་ཚུལ་ག་འདྲ་རེད་མཛད་ཟེར་འདྲ། མར་འབབ་ཆུ་གི་ལོ་རྒྱུས་ག་འདྲ་རེད་ཟེར་འདྲ། བདེ་བ་ཅན་ལ་ག་འདྲ་ཡོད་རེད་ཟེར། དེ་སོགས་ཐམས་ཅད་ད་འཇིག་རྟེན་འཛམ་བུ་གླིང་པ། ལྷོ་རྒྱ་འཛམ་བུ་གླིང་པ་འདི་སོགས་ཐམས་ཅད་ལས་ཁྱད་པར་དུ་འཕགས་པ་ཅིག་ཡིན་ཚུལ་བཤད་དགོས་རྒྱུ་ཅིག་དེ་སོགས་ཐམས་ཅད་དེ་བཞག་གིན་བཞག་གིན་བྱས་ནས་འགྲོ་དགོས་རྒྱུ་འདྲ་བོ་དེ་རེད། ད་དེ་རིང་འདི་ནས་བར་ལ་བཅུད་ཀྱི་སེམས་ཅན་གྱི་ཡོན་ཏན་ཟེར་དགོས་མ་རེད། བདེ་བ་ཅན་ལ་སྣོད་བཅུད་གཉིས་ཀྱི་ནང་ནང་བཅུད་ཀྱི་བདེ་བ་ཅན་གྱི་ཞིང་ལ་གཤེགས་ཚར་སོང་རྒྱུ་ཅན་གྱི་ད་སངས་རྒྱས་ཡོད་ནི་རེད། བྱང་ཆུབ་སེམས་དཔའ་ཡོད་ནི་རེད། སོ་སོ་སྐྱེ་བོ་བདེ་བ་ཅན་ལ་གཤེགས་པའི་རྒྱུ་བཞི་ནི་ཚང་སོང་བའི་གི་སྡིག་རྒན་དེ་འདྲ་ཡིན་ན་ཡང་། གད་སྙིགས་དང་བྲལ་རྒྱུ་བཞི་ཚང་བའི་རྒྱུ་མཚན་ནི་གཤེགས་སོང་རྒྱུ་དེ་འདྲ་ཡོད་པ་ཡིན་ཏེ། ད་དེ་སོགས་ཐམས་ཅད་ཀྱི་ནང་ནས་ཚེ་དང་འཚོ་བ་སྐྱེལ་སྟངས་ལ་སོགས་པ་ག་འདྲ་ཡོད་རེད་ཟེར་ཏེ། ད་བདེ་བ་ཅན་ཟེར་མཁན་དེ་ལ་བདེ་བ་འཚོ་བ་བདེ་བ་ཁོ་ན་མ་གཏོགས་དེ་སྡུག་བསྔལ་རྩ་ནས་ཡོད་ནི་མ་རེད་ཟེར་ནས། འོ་ད་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བདེ་བ་ཅན་གྱི་ཞིང་ཡིན་ཟེར་ནས་ད་མིང་བཏགས་དགོས་པའི་རྒྱུ་མཚན་ཐུག་འགྲོ་བའི་དོན་དག་དེ་སོགས་གསལ་པོ་བྱས་ནས་བསྟན་ཡོང་པ་ཅིག་དེ་རེད་འདུག་བ། ད་དེ་ག་ནས་བསྟན་གྱི་འདུག་ཟེར་ན། མི་ཤིང་རྒྱལ་དང་ངན་སོང་སྒྲ་མི་སྒྲོགས། ཉོན་མོངས་དུག་ལྔ་དུག་གསུམ་ནད་དང་ལྡན། དགྲ་དང་དབུལ་ཕོངས་འཐབ་རྩོད་ལ་སོགས་པ། སྡུག་བསྔལ་ཐམས་ཅད་ཞིང་དེ་ཐོས་མ་མྱོང་། བྱས་ཙང་བདེ་བ་ཆེན་པོའི་ཞིང་གཅིག་རེད། འོ་དེ་ན་ལ་སྐྱེ་བར་ཤོག་ཟེར་ནས་ད་བདེ་བ་ཆེན་པོའི་ཞིང་དེ་སྐྱེ་བར་ཤོག་ཟེར་བ་དེ་བར་དོ་ལ་བསྟན་བཞག་རྒྱུ་ཆེན་དེ་རེད། ད་ལྟའི་ཆགས་མེད་རིན་པོ་ཆེ་གི་སྨོན་ལམ་41བཏབ་དགོས་ཡོད་པའི་ནང་ནས་30ཐམ་པ་དེ་རེད། ད་འདི་གི་གཙོ་བོ་ག་རེ་བསྟན་འདུག་གི་ཡོད་རེད་ཟེར་ན། ད་ང་རང་ཚོ་བདེ་བ་ཅན་གྱི་ཞིང་བཀོད་དེ་གི་ཁྱད་ཆོས་རིམ་པ་བཞིན་དུ་བརྗོད་བཞག་ན་ད་མཐའ་ཡས་པ་མུ་མེད་པ་བརྗོད་ཐུབ་ཐབས་འདྲ་རྩ་ནས་མེད་བཞག་པ་ཅིག་དེ་འདྲའི་ཅིག་རེད་དེ། དེ་དག་ཐམས་ཅད་ཀྱི་དོན་གྱི་ཁྱད་ཆོས་ཐམས་ཅད་ཚུར་བསྡུ་དགོས་ན། དེ་བདེ་བ་ཅན་གྱི་ཞིང་ཁམས་ཟེར་གི་ད་ངེས་པ་ལྔ་དང་ལྡན་པ་ཅན་གྱི་རེད་ཟེར་ནས་ངོ་སྤྲོད་ཁ་སང་རྣམ་པ་ལྷན་རྒྱས་ལ་ཐོག་མར་ང་རང་ཚོ་གི་ཁྲིད་གཞུང་འདི་ད་འགོ་མ་ཚུགས་པའི་སྔོན་རོལ་ན་བདེ་བ་ཅན་གྱི་ཞིང་ཁམས་ངོ་སྤྲད་དགོས་རྒྱུ་ཅན་དེ་ངོ་འཕྲོད་དགོས་པ་དང་ངོ་ཤེས་དགོས་རྒྱུ་ཅན་དེ་ཁྱད་ཆོས་ཐུན་མོང་མི་བཞག་པའི་ད་ངེས་པ་རྣམ་པ་ལྔ་ཡོད་རེད་ཟེར་རྒྱུ་དེ་རེད་བ། ད་ངེས་པ་ལྔ་དེ་ནི་ད་ཐམས་ཅད་ཚང་མས་ཤེས་ཤེས་འདྲ་པ་ཅིག་རེད། དང་པོ་སྐྱེ་བའི་གི་ཚུལ་ངེས་པ་དང་སྐྱེ་གནས་ངེས་པ་ལྟ་བུ་དེ་ནི་མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་ལེན་པ་ཁོ་ན་མ་གཏོགས་དེ་སྐྱེ་གནས་གཞན་དག་དང་སྐྱེ་ས་གཞན་དག་ཡོད་ནི་མ་རེད་ཟེར་རྒྱུ། སྐྱེ་བ་ངེས་པ་མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་ལེན་པའི་རྫུས་སྐྱེས་ཁོ་ན་ཡིན་པས་ཁྱབ་པ་དང་གཅིག་རེད། དེ་སྐྱེ་བའི་གི་ལུགས་ལྡོག་གི་དབང་དུ་གཏོང་དགོས་ན་བུད་མེད་མེད་ཀྱང་མངལ་ནས་སྐྱེ་བ་མེད་ཚུལ་ལ་གསུང་དགོས་པ་ཡིན་དུས། བུད་མེད་མེད་ཀྱང་སྤྲུལ་པའི་ལྷ་མོའི་ཚོགས་གསུང་དགོས་པ་ལ་སོགས་པའི་སྒོ་དེ་བསྟན་པ་བཞིན་དུ་བྱས་ནས་ད་བདེ་བ་ཅན་གྱི་ཞིང་ཁམས་སྐྱེ་དགོས་པ་དེ་གའི་སྐྱེ་བའི་ལུགས་ལྡོག་ངེས་པ་དེ་སྐྱེས་ཕོ་ལུས་ད་དབང་པོ་ཀུན་ཚང་ཅན་གྱི་ལུས་ཟེར་བ་ཙམ་མ་ཟད་པ་གི་ད་སྤྱན་ལྔ་དང་མངོན་ཤེས་ལྔ་དང་རྫུ་འཕྲུལ་དང་མོས་པ་ཏིང་ངེ་འཛིན་ལ་སོགས་པ་ཅི་རིགས་རང་ཆས་ལྷུན་རྫོགས་ཟེར་དགོས་མ་རེད་པས། རྣམ་སྨིན་གྱི་ཚུལ་དུ་གྲུབ་ཡོད་པ་ཅན་གྱི་ཡོན་ཏན་ཅན་གྱི་སྐྱེས་ཕོ་ལུས་ལེན་པ་ཁོ་ན་རེད་མ་གཏོགས་བྱས་པའི་བོད་དེ་བུད་མེད་ཟེར་འདྲ་བོ་དེ་ཚོ་ཐམས་ཅད་ཀྱི་སྐྱེ་བ་རྩ་ནས་ཡོད་ནི་མ་རེད་ཟེར། ལུགས་ལྡོག་ངེས་པ་ཅན་གྱི་སྐྱེས་ཕོ་ལུས་ཁོ་ན་ངེས་པ་ཟེར་རྒྱུ་གྱི་ངེས་པ་གཉིས་པ། དེ་ནས་གཙོ་བོ་ཆེ་བ་འདྲ་བོ་དེ་ད་སྐྱེ་བའི་གི་ཚད་ངེས་པ་ཟེར་འོང་རྒྱུ་ཅན་དེ་ཡིན་དུས་ད་བདེ་བ་ཅན་ལ་ཅིག་སྐྱེས་ཚར་ནས་བཟུང་དེ་ལ་ད། ག་རེ་ཟེར་དགོས་རེད་དེ། གློ་བུར་གློ་བུར་གྱི་ནད་ན་ཚ་གི་རྐྱེན་བྱས་གློ་བུར་གློ་བུར་ལ་ཚེ་ལ་བར་ཆད་བྱས་ནས་ཤི་སོང་རྒྱུ་ན་སོང་རྒྱུ་འདྲ་དེ་འདྲའི་རྩ་བ་ནས་སྲིད་ཀྱི་མ་རེད། ད་བདེ་བ་ཅན་གྱི་བསྐལ་པ་གྲངས་མེད་ལ་འཆི་བ་རྩ་ནས་མེད་པས་ཁྱབ་ཀྱི་རེད་ཟེར་ནས། འོ་ད་དེ་འདྲའི་བྱས་ནས་དེ་འདྲ་བསྟན་ཡོང་དུས་ཚད་ངེས་པ་ཅན་ཟེར་རྒྱུ་ཅན་དེ་རེད། དུས་ཡུན་ངེས་པ་དེ་ད་ཚད་ངེས་པ་བསྐལ་པ་གྲངས་མེད་བདེ་བ་ཅན་གྱི་བསྐལ་པ་གྲངས་མེད་བར་དུ་འཆི་བ་མེད་པས་ཁྱབ་པ་ཟེར་རྒྱུ་དེ་དུས་ཚོད་ངེས་པ་ཅན་གཅིག་དེ་རེད། དེའི་ནང་ལ་བྱས་པའི་ལས་ངེས་པ་བསགས་པའི་ལས་ངེས་པ་དང་བྱས་པའི་ལས་ངེས་པ་ཟེར་རྒྱུ་ཅན་དེ་དེ་ངེས་པ་དགེ་བ་ཁོ་ན་མ་གཏོགས་ད་བདེ་བ་ཅན་གྱི་ཞིང་ཁམས་ལ། དེ་ནི་བདེ་བ་ཅན་གྱི་བསྐལ་པ་གྲངས་མེད་ཀྱི་བར་དུ་བྱེད་དགོས་ཚད་ལུས་ངག་ཡིད་གསུམ་གྱི་ལས་བྱེད་ཚད་ཐམས་ཅད་དགེ་བ་འབའ་ཞིག་པ་ཅིག་མ་གཏོགས་བྱས་པའི་ད་མི་དགེ་བའི་ལས་ཟེར་རྒྱུ་འདྲ་བོ་དང་ལུང་མ་བསྟན་གྱི་ལས་ཟེར་རྒྱུ་འདྲ་བོ་དེ་འདྲའི་དང་ད། ཁྱད་པར་དུ་མི་དགེ་བའི་གི་ལས་ཟེར་མཁན་ཅིག་ད་བཟོ་གི་བསགས་ན་ཡང་དེ་ཞིང་ཁམས་དེ་ན་ལ་གསར་དུ་སྒྲུབ་རྒྱུ་རྩ་ནས་བསགས་རྒྱུ་ལས་རྒྱུ་སྒྲུབ་རྒྱུ་རྩ་བ་ཉིད་ནས་ཡོད་ནི་མ་རེད། ལས་ཡིན་ན་ངེས་པར་ཅན་དུ་དགེ་བ་ཁོ་ནའི་གི་ལས་ཡིན་པས་ཁྱབ་ཀྱི་རེད་ཟེར་ནས། ད་དགེ་བ་ཁོ་ནའི་གི་ལས་ངེས་པ་ཅན་དེ་ནི་བདེ་བ་ཅན་གྱི་བསྐལ་པ་གྲངས་མེད་བར་དུ་དགེ་བ་རྐྱང་རྐྱང་བསགས་དགོས་དུས་དེའི་མཐུ་ལ་བརྟེན་པའི་གི་དེ་ངེས་པ་ལྔ་པ་དེ་འབྲས་བུ་ངེས་པ་ཟེར་དུས། ས་བཅུ་སེམས་དཔའ་དང་སངས་རྒྱས་གང་རུང་ངེས་པ་ཟེར་དུས་ཙ་ནས་ད་ལུས་རྟེན་གཅིག་ཚེ་འཕོས་མ་ཟད་པའི་སྔ་རོལ་ནས། ད་སངས་རྒྱས་ཕལ་ཆེར་90%་སངས་རྒྱས་ཚར་འགྲོ་བའི་ཁྱབ་པ། 10%ཙམ་དང་15ཙམ་དུ་མ་ཟད་པར་ལུས་འདི་ཡོད་ན་ཡང་དེ་ས་བཅུ་པོ་གང་རུང་གི་རྟོགས་པ་མངོན་དུ་གྱུར་ཚར་བའི་འཕགས་པ་དེ་ས་ཐོབ་འཕགས་པ་ད་འཕགས་ས་མཐོན་པོ་ལ་གཤེགས་པའི་གི་འཕགས་པ་སྐུ་ཐོབ་འགྲོ་རྒྱུ་100%གི་ངེས་པ་ཅན་ཡིན་དུས་འབྲས་བུའི་ངེས་པ་ཅན་རེད། དེ་བྱས་ཙང་སྐུ་གསུམ་འཁོར་བ་ལ་ཕྱིར་ལྡོག་པ་རྩ་ནས་སྲིད་ཀྱི་མ་རེད་ཟེར་ནས་ད་ང་རང་ཚོ་དེའི་ཐོག་ནས་ངོ་སྤྲོད་བྱེད་དགོས་ཡོད་རེད་བ། འོ་ད་དེའི་གནས་སྐབས་འདི་ནས་ད་བདེ་བ་ཅན་ལ་དེ་ནི་ལས་ཀྱི་ལས་ངེས་པ་ཡིན་པའི་དགེ་བ་ཁོ་ན་མ་གཏོགས་དེ་མི་དགེ་བ་བཟོ་རྒྱུ་མེད་པའི་གནད་འགག་དེ་ཅི་རེད་དགོས་ཟེར་ཡོང་དུས་དེ་ངེས་པ་གསུམ་པ་དེ་རེད་འདུག་བ། ད་དེ་གི་ངེས་པ་དེ་ཧ་ལས་པའི་གལ་ཆེན་པོ་ཅིག་འདུག་དེ་བདེ་བ་ཅན་ལ་ད་མི་དགེ་བ་ཅིག་བཟོ་དགོས་ན་བཟོ་རྫས་བྱེད་པའི་གི་རྒྱུ་དེ་ཉོན་མོངས་དུག་ལྔ་དུག་གསུམ་མངོན་གྱུར་རྩ་ནས་ཡོད་མ་རེད། གཅིག་ན་དེ་རེད། དེ་ནས་གཉིས་ན་ད་ཅི་དེ་མི་དགེ་བ་བཅུ་མཚམས་མེད་པ་ལྔ་གཅིག་བཟོ་དགོས་སོ། འདོད་ཆགས་ཞེ་སྡང་གཏི་མུག་གི་ཀུན་ནས་སློང་དགོས་དུས་ཀུན་སློང་གི་དེ་ཉོན་མོངས་མངོན་གྱུར་མེད་པ་དང་གཅིག་དེ་བས་ཀྱི་ཉོན་མོངས་མངོན་དུ་གྱུར་པ་མེད་པའི་གི་སྟོབས་ཀྱི་སྒོ་ནས་དེ་གི་ཡུལ་ལ་སྤྱོད་ནས་ད་འདོད་ཆགས་ཀྱི་ལས་ཡིན་ན་ཡུལ་ལ་སྤྱོད་ནས་སྡུག་སྡིག་པ་བཟོ་དགོས་ཀྱི་རེད། ཞེ་སྡང་གི་ལས་བྱས་པ་ཡིན་ན་ལུས་ངག་ཡིད་གསུམ་དེ་ཡུལ་ལ་སྤྱོད་ནས་དེ་ནི་མི་དགེ་བའི་ལས་བཟོ་དགོས་ཀྱི་རེད། གཏི་མུག་གི་ལས་བྱས་པ་ཡིན་ན་ཡུལ་དུ་སྤྱོད་ནས་དེ་ལུས་ངག་ཡིད་གསུམ་གྱི་སྒོ་ནས་མི་དགེ་བ་སྒྲུབ་དགོས་ཀྱི་ཡོད་པ་ཡིན་དུས། ད་བདེ་བ་ཅན་ལ་དམིགས་བསལ་གྱི་ཅིག་ འདོད་ཆགས་སྐྱེ་སྲིད་ཀྱི་ཡུལ་ངེས་པ་ཅན་དེ་ཡུལ་དེ་འདྲའི་མེད་པ་ལྟ་བུ་དང་། ཞེ་སྡང་ལངས་སའི་དགྲ་བོ་རྩ་ནས་མེད་པ་དང་། གཏི་མུག་སྐྱེ་སྲིད་ཀྱི་གོ་སྐབས་ཀྱི་ཡུལ་རྩ་ནས་ཐུག་རྒྱུ་ཉེ་རྒྱུ་མེད་པ་ལ་སོགས་པའི་རྒྱུ་མཚན་ལ་བརྟེན་ནས། དེ་ཉོན་མོངས་མངོན་དུ་གྱུར་པ་ཡང་མེད། མངོན་དུ་གྱུར་པ་མེད་དུས་དེའི་རྗེས་སུ་སོང་བའི་གི་ལུས་ངག་ཡིད་གསུམ་གྱི་སྡིག་པ་མི་དགེ་བ་བསགས་ཐབས་འདྲ་བོ་རྩ་ནས་ཡོད་ནི་མ་རེད་ཟེར་ནས། དེ་ཁྱད་ཆོས་ཀྱི་བསྟན་ཡོང་དུས། ད་དེ་སོགས་ཐམས་ཅད་ཀྱི་ཁྱད་ཆོས་དེ། ད་ངེས་པ་ལྔ་ཟེར་བའི་དེའི་ནང་ནས། བདེ་བ་ཅན་ལ་ཚར་གཅིག་སྐྱེས་ཚར་ནས་བཟུང་སྟེ་ལས་དགེ་བ་ཁོ་ན་མ་གཏོགས། རང་གི་ལུས་ངག་ཡིད་གསུམ་གྱི་ལས་ཅི་བྱས་ཐམས་ཅད་དགེ་བ་མ་གཏོགས། དེར་སྡིག་པ་མི་དགེ་བ་ཟེར་རྒྱུ་རྩ་ནས་གསར་དུ་བསགས་རྒྱུ་ཡོད་ནི་མ་རེད་ཟེར་བའི་གི་དོན་དག་དེ་ཅི་རེད་ཟེར་ན། འོ་ད་རྡོག་རྡོག་འདྲ་བོ་དེ་བསྟན་འདོད་རྒྱུ་ཅན་དེ་སོགས། དེ་དོན་དག་མང་པོ་ཅིག་ཡོད་རེད། རྒྱུ་མཚན་མང་པོ་ཅིག་རེད་བ། དེ་རྒྱུ་མཚན་མང་པོ་དེ་རྣམས་འདི་ནས་མར་ལ་གསལ་བཤད་བྱེད་ཡོང་རྒྱུ་ཅིག་དེ་རེད། གང་ཡིན་ཟེར་ན། ད་བདེ་བ་ཅན་ལ་སྐྱེས་ཚར་ནས་བཟུང་སྟེ་ལ། སྔོན་མའི་གི་ས་བོན་སྡུག་སྡིག་པ་གི་ས་བོན་བཏབ་ཚར་བ་སྔོན་དུ་སོང་བ་ལ་བརྟེན་ནས། དེ་བདེ་བ་ཅན་ལ་སྐྱེས་ཚར་དུས་འབྲས་བུ་སྡུག་བསྔལ་དངོས་སུ་ཉམས་སུ་མྱོང་རྒྱུ་ཅན་གྱི་འབྲས་བུ་སྡུག་བསྔལ་སྐྱེ་རྒྱུ་དེ་འདྲ་ཡོད་ནི་མ་རེད། དེ་མེད་ཚུལ་ག་འདྲ་རེད་ཟེར་ན། དེ་མི་ཁོམ་བརྒྱད་དང་ངན་སོང་སྒྲ་མི་གྲགས་གསུངས་དུས་ཙ་ནས། དེ་བདེ་བ་ཅན་ལ་སྐྱེས་ཚར་ནས་བཟུང་སྟེ་ད་མི་ཁོམ་པའི་གནས་བརྒྱད་ཟེར་གི་རེད། དམྱལ་བ་ཡི་དྭགས་དུད་འགྲོ་དང་། ཞེས་པ་ལ་སོགས་པའི་གི་ད་ཆོས་བྱེད་དུ་ཞེས་པ་ལ། ང་རང་ཚོ་གི་དལ་འབྱོར་18་ཚུ་ཚང་དགོས་ཀྱི་རེད་ཟེར་ནས། ལུས་རྟེན་བཟང་པོ་དེ་ལ་དལ་འབྱོར་18་ཚང་པའི་ལུས་རྟེན་རྙེད་དགོས་ཀྱི་རེད་གསུངས། དེ་དལ་འབྱོར་18་དལ་བ་བརྒྱད་ཟེར་རྒྱུ་དེ་དེ་ད་མི་ཁོམ་པའི་གནས་བརྒྱད་དེ་སྤོང་དགོས་ཀྱི་རེད། ཆོས་སྒྲུབ་པ་ཞེས་པ་ལ་མི་ཁོམ་པའི་གནས་དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་གསུམ། ལྷ་དང་ལྷ་མིན་ལ་སོགས་པ་དེ་སོགས་ཐམས་ཅད་དང་། དེ་གི་ལྐུགས་པ་འདི་དག་མི་ཁོམ་བརྒྱད་གསུངས་པ་ནང་བཞིན་གྱི་བར་དུ་ལ། དེ་མི་ཁོམ་པའི་གནས་དེ་འདྲ་ཡོད་དེ་རེད་བ། འོ་དེ་ལྟ་བུ་ཅན་གྱི་ད་རྩ་ནས་སྲིད་ཀྱི་མ་རེད་ཟེར་དུས་ཙ་ནས། བདེ་བ་ཅན་ལ་མྱོང་རྒྱུ་དང་དེ་འདྲའི་གི་མྱོང་བསྡད་མཁན་གྱི་གང་ཟག་ཅིག་མེད་པ་མ་ཟད་པ་ཅིག་གི་མི་ཁོམ་བརྒྱད་ཟེར་བའི་གི་སྒྲ་ཙམ་དང་། མིང་ཐ་སྙད་ལོ་རྒྱུས་ཙམ་ཡང་དེ་ཡིན་ན་གོ་རྒྱུ་རྩ་ནས་མེད་པ་ཅིག་དེ་འདྲ་རེད་བསམ། དངོས་སུ་ཉམས་སུ་མྱོང་རྒྱུ་མེད་པ་མ་ཟད་པ་གི་མིང་ཙམ་ཡང་གྲགས་རྒྱུ་མེད་པ་ཅིག་རེད་བསམ་རེད། ད་ང་རང་ཚོ་གི་འཇིག་རྟེན་མི་ཡུལ་ལྟ་བུ་བསམ་བློ་གཏོང་དགོས་པ་ན། མི་ཡུལ་འདི་རང་ལ་མི་དང་མཉམ་དུ་འཚོ་བ་སྤྱོད་བསྡད་མཁན་གྱི་དམྱལ་བ་པ་ཡོད་རེད་གོ། ཁ་འཐོར་བའི་དམྱལ་བ་དེ་འདྲ་ཡོད་རེད། ཡི་དྭགས་ཁ་འཐོར་བ་གང་དེ་ཡོད་རེད། ཉི་ཚེ་ཉེ་འཁོར་གྱི་དམྱལ་བ་ང་རང་ཚོ་མཉམ་མཉམ་ཁ་ལ་སྤྱོད་བསྡད་མཁན་ཡོད་རེད། འདྲེ་འབྱུང་པོ་ལ་སོགས་པ་གི་སྲིན་པོ་རྒྱལ་འགོང་བཙན་ཐེ་རང་ལ་སོགས་པ་དེ་སོགས་ཐམས་ཅད་མདོར་ན་ཡི་དྭགས་ཀྱི་རིགས་ཅན་མི་དང་མཉམ་དུ་ལ་དེ་ནས་ཡེ་ཤོད་ས་གི་གནས་གཅིག་ཡིན་བསྡད་མཁན་དེ་འདྲ་ཡོད་རེད། ད་དུད་འགྲོ་དང་མི་དང་མཉམ་མཉམ་ཀ་དེ་ཅན་འཇིག་རྟེན་མི་ཡུལ་ལ་མི་དུད་འགྲོ་གཉིས་ཀ་ཡོད་ཡོད་པ་ནི་ང་རང་ཚོ་ཤེས་ཤེས་མཐོང་མཐོང་པ་ཅིག་རེད་བ། བདེ་བ་ཅན་གྱི་ཞིང་ཁམས་དང་ས་གནས་དེ་ན་དེ་ལྟ་བུ་ཅིག་གི་དམྱལ་བའི་སེམས་ཅན་ཡོད་བསྡད་མཁན། ཡི་དྭགས་སེམས་ཅན་ཡོད་བསྡད་མཁན་འདྲ་བོ། དུད་འགྲོ་ཡོད་བསྡད་པ་འདྲ་བོ་དེ་འདྲ་རེད་པས་ཟེར་ན། རྩ་བ་ཉིད་ནས་ཡོད་ནི་མ་རེད་བསམ་རྒྱག་རྒྱུ་འདྲ་བོ་དེ་སོགས་ཡིན་ཏེ། ད་ངས་མི་ཁོམ་པ་གི་གནས་བརྒྱད་ཟེར་རྒྱུ་འདྲ་བོ། ཆོས་སྒྲུབ་པ་ཞེས་པ་ལ་རང་འབྱོར་ལྔ་ཚང་དགོས་པ། དབང་པོ་མ་ཚང་བ་ལྟ་བུ། ལྐུགས་པ་ཡིན་བསྡད་མཁན་ལྟ་བུ་འདྲ་བོ་དང་། ཞ་ལོང་ལྐུགས་སོང་ཡིན་བསྡད་པ་འདྲ་བོ་དང་། དེ་སོགས་ཐམས་ཅད་འོ་དེ་ཡུལ་གྱི་སྒོ་ནས་ད་བཞེས་འབྱོར་ལྔ་ཚང་དགོས་པའི་སྒོ་ནས་སངས་རྒྱས་མ་བཞེངས་པའི་ས་རེད་པས་ཟེར། དེའོ་མི་འགྱུར་ཟེར། སངས་རྒྱས་ཞེས་ཀྱང་བསྟན་པ་མི་གནས་པའི་སའི་དུས་སྐབས་ཁེལ་བསྡད་ཀྱི་དེའོ་མི་འགྱུར་ཏེ། ཡུལ་མཐའ་འཁོབ་ཡིན་པའི་རྒྱུ་ཕྱིར་སངས་རྒྱས་གཞན་ཆོས་གསུངས་ན་ཡང་། ད་ལྟ་བསྟན་པའི་གནས་ཚད་རྫོགས་ཚར་སོང་རྒྱུ་གི་དེ་ནི་མུན་པའི་བསྐལ་པ་ཅན་ལྟ་བུ་དེ་དེ་འདྲ་བོ་བདེ་བ་ཅན་ད་འོང་ཆ་རྩ་ནས་མེད་པ་ཅིག་སངས་རྒྱས་གཞན་དེའི་ཆོས་གསུངས་བསྟན་པ་གནས་དེའི་རྗེས་སུ་ལ་འཇུག་པ་པོ་གི་གདུལ་བྱ་ཆེན་པོ་ཅིག་དེ་བཞེས་འབྱོར་ལྔ་ཡང་ཚང་ཚང་པ་ཅིག་རང་འབྱོར་ལྔ་ཡང་རང་ངོས་ནས་ཚང་ཚང་པ་ཅིག་དེ་འདྲའི་རེད་དུས་ཙ་ནས་ད་མི་ཁོམ་པ་གི་གནས་བརྒྱད་དུ་གྲགས། རང་འབྱོར་ལྔ་ཚང་། བཞེས་འབྱོར་ལྔ་དེ་དལ་འབྱོར་18་ཚང་བ་ཡིན་པ་དང་རང་ཆས་སུ་གནས་བསྡད་པ་ཅན་གྱི་དེ་འདྲའི་ཤ་སྟག་རེད་གསུངས་དུས་ད་ནི་ད་མི་ཁོམ་པའི་གནས་བརྒྱད་དང་། དེ་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་ཟེར་བ་དེ་སོགས་ཐམས་ཅད་དངོས་སུ་ཡིན་ན་ཅིག་ཤོད་འདུག་མཁན་ཅིག་གི་གང་ཟག་དང་མཐོང་རྒྱུ་དང་རིག་རྒྱུ་ཡོད་པ་དེ་ཕར་བཞག་སྟེ་ད་མིང་གྲགས་པ་ཙམ་གྱིས་མིང་ཙམ་ཡང་མི་གྲགས་གསུངས་བཞག་པ་དེ་རེད། ངན་སོང་གསུམ་དུ་སྒྲ་མི་གྲགས་གསུངས་པ་ཅན་དེ་རེད། དེ་ཉིད་དེ་དེ་དག་ཐམས་ཅད་ཀྱི་ད་རྩ་བ་གྱུར་པ་དེ་གང་ནས་བྱུང་རྒྱུ་རེད་ཟེར་འདུག་གོ་ན། ད་ལས་ངན་པ་བསགས་པ་ལ་བརྟེན་ནས་དེ་ལུས་ངན་པ་དེ་སྐྱེ་འོང་རྒྱུ་ཅན་གྱི་རེད་བ། དེ་ནི། ད་འཁོར་འདས་ག་རེ་ཡིན་པ་ཐམས་ཅད་ཀྱི་བདེ་གཤེགས་ཐམས་ཅད་ཀྱི་ས་བོན། བདེ་གཤེགས་ཐམས་ཅད་ཀྱི་ས་བོན་ལྟ་བུའི་རྒྱུ་མཚན་ལ་བརྟེན་ནས་དེ་འབྲས་བུ་བདེ་གཤེགས་སྐྱེ་དགོས་རྒྱུ་ཅན། དགེ་བའི་ས་བོན་ལ་བརྟེན་ནས་འབྲས་བུ་བདེ་གཤེགས་འབྱུང་དགོས་རྒྱུ་ཅན། དགེ་བའི་ས་བོན་དེ་མི་རྟག་པའི་གི་གང་ཟག་དེ་ལ་འབྲས་བུ་བདེ་གཤེགས་ཀྱི་མ་འོངས་པ་ན་ཐོབ་དགོས་ཟེར་ན་ཐོབ་པ་རྩ་ནས་མི་སྲིད་རྒྱུ་གི་ངེས་པ་ཅན། ད་མ་འོངས་པའི་གི་འབྲས་བུ་བདེ་བ་ཅིག་སྤྱོད་དགོས་ཀྱི་ཡོད་ན་ནི་ཡིན་གཅིག་མིན་གཅིག་གི་དགེ་བའི་ས་བོན་བཏབ་པ་ལ་བརྟེན་ནས་དེ་བྱུང་དགོས་ཀྱི་ཡོད་པ་ཅན། འོ་དེ་ནང་བཞིན་ཅན་ཅིག་གི་སྔོན་གྱི་སྡིག་པའི་གི་ས་བོན་བཏབ་པ་ལ་བརྟེན་ནས་བཟུང་དེ་ལ་ད་འབྲས་བུ་བདེ་བ་རྩ་ནས་བྱུང་མི་སྲིད་པ་མ་ཟད་པ་དེ་འབྲས་བུ་དེ་སྡུག་བསྔལ་འབའ་ཞིག་པ་དེ་མྱོང་རྒྱུ་ཁོ་ན་ཡིན་པ་ཐག་ཆོད་དེ་ཡོད་པ། དེ་རང་གི་ས་བོན་དེ་སྡིག་པའི་ས་བོན་དེ་མི་བཏབ་ཚར་ནས་བཟུང་དེ་ལ་འབྲས་བུ་སྡུག་བསྔལ་བ་ཤེས་ཐབས་རྩ་ནས་མེད་པ། ད་དེ་ལས་རྒྱུ་འབྲས་བསླུ་བ་མེད་པའི་གི་ཆོས་ཉིད་ཀྱི་བདེན་པ་ཟེར་རྒྱུ་ནང་པ་སངས་རྒྱས་པའི་གི་ད་སངས་རྒྱས་ཐམས་ཅད་འོ་སྐྲག་བསྡད་ས་ཅན་གྱི་གནས་ལུགས་མཐར་ཐུག་འདྲ་པོ་དེ་འདི། ད་དེ་རང་རང་བ་རྟེན་འབྲེལ་གྱི་སྙིང་པོ་མཐར་ཐུག་པ་འདྲ་པོ་དེ་རྒྱུ་འབྲས་བསླུ་བ་མེད་པ་ཟེར་རྒྱུ་ཅན་དེ་ཡིན་དུས། དེ་དག་ཐམས་ཅད་ད་ལས་ལས་བྱུང་བར་འཇིག་རྟེན་ཐམས་ཅད་ལས་ལས་བྱུང་། ལས་སེམས་པ་དང་དེ་ཞེས་གསུངས་པ་ལྟ་བུ་ཅན་གྱི་ཡིན་དུས། ཚང་མ་ལས་བཟང་ངན་བྱུང་དགོས་པ་ཤ་སྟག་རེད། ད་ལས་བཟང་ངན་ཟེར་མཁན་ཐམས་ཅད་ལས་ངན་པ་ཐམས་ཅད་ཀྱི་རྩ་བ་དེ་ནི་ཉོན་མོངས་དུག་ལྔ་དུག་གསུམ་ཡིན་དུས། དེ་རྒྱུར་གྱུར་པའི་གི་ད་ལས་ངན་པ་དེ་བསགས་དགོས་ན། ཉོན་མོངས་དུག་ལྔ་དུག་གསུམ་གྱི་རྒྱུ་བྱས་ནས་དེ་བསགས་དགོས་ཀྱི་ཡོད་རེད་བ། དེ་བསགས་བྱེད་གྱུར་པའི་རྒྱུ་ངན་རྒྱུ་ད་རྩ་ནས་ཡོང་ནི་མ་རེད་གསུངས་ནས། ཉོན་མོངས་དུག་ལྔ་དུག་གསུམ་ནད་དང་ལྡན་གསུངས་ཏེ། ཉོན་མོངས་དུག་ལྔ་ཟེར་རྒྱུ་འདྲ་བོ། ད་དུག་ལྔ་ནི་ཧ་གོ་གི་རེད་བ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར་རྒྱུ་ཅན། དུག་དྲུག་ཟེར་ན་དེའི་སྟེང་དུ་ལ་དེ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དང་ཕྲག་དོག་ལ་སོགས་པ། འོ་ད་ཉོན་མོངས་དུག་ལྔ་ཟེར་རྒྱུ་ཅིག་ཕར་དབྱེ་དགོས་ན་ཉོན་མོངས་84000ལ་སོགས་པ་དེ་འདྲའི་རེད་འགྲོ་རེད། ཚུར་བསྡུ་དགོས་ན་རྩ་བ་དུག་ལྔ་གི་ནང་བསྡུ་འགྲོ་རེད། དེ་ཚུར་བསྡུ་དགོས་པ་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་དེ་དུག་གསུམ་གི་ནང་ལ་ཚུར་བསྡུ་འགྲོ་གི་རེད། དེ་ནས་དུག་དྲུག་ཟེར་གི་དེ་དེའི་སྟེང་དུ་ཡི་དྭགས་ལ་སྐྱེ་བྱེད་གྱུར་པའི་རྒྱུ་ཐུན་མོང་མིན་པའི་འདོད་ཆགས་དང་འདོད་ཆགས་ཀྱི་ཁོག་གསུངས་པའི་གི་སེར་སྣ་དང་འཇུག་པའི་ཟེར་རྒྱུ། འོ་ད་དེ་ཡར་སྦྱར་ན་དེ་དུག་དྲུག་ཟེར་རྒྱུ་དེ་སོགས་ཐམས་ཅད་ངན་རྒྱུ་རྩ་ནས་ཡོད་ནི་མ་རེད་གསུངས་པ་ཅིག་དེ་རེད། ནི་ཉོན་མོངས་དུག་ལྔ་ད་ངན་རྒྱུ་མེད་ཟེར་དགོས་རེད་གི་མ་གཏོགས་རྩ་ནས་ཡིན་ན་བདེ་བ་ཅན་ལ་སྐྱེས་ཚར་བའི་གང་ཟག་ཡིན་ན། ཉོན་མོངས་དུག་ལྔ་དུག་གསུམ་གཏན་ནས་མེད་པས་ཁྱབ། སྤངས་ཚར་བའི་གང་ཟག་ཡིན་པས་ཁྱབ། སྤང་བྱེད་ཀྱི་གཉེན་པོ་མཐུ་ཆེན་ཐོབ་ཟིན་པའི་གང་ཟག་ཡིན་པས་ཁྱབ་ཟེར་ནས་དེ་འདྲའི་སྐད་ཆ་ཡང་བཤད་རྒྱུ་རྩ་བ་ཉིད་ནས་ཡོད་ནི་མ་རེད་གོ། དེ་བཤད་འོང་ན་བདེ་བ་ཅན་གྱི་དེ་ནི་ཞིང་ཁམས་ཐམས་ཅད་ལས་ཁྱད་པར་དུ་འཕགས་པ་ཡིན་ཟེར་བའི་ཁྱད་ཆོས་རྒྱུ་མཚན་ཅི་རེད་དགོས་ཟེར་ན། ད་འཕགས་པའི་གི་མཐོང་ལམ་མཐོང་སྒོམ་གཉིས་ཀྱི་རྟོགས་པ་མ་ཐོབ་པ། འཕགས་པའི་གི་ས་མ་ཐོབ་པའི་གང་ཟག་ལས་ངན་སོ་སོ་སྐྱེ་བོའི་གང་ཟག་ཐམས་ཅད། སྡིག་ཅན་གྱི་གང་ཟག་ཐམས་ཅད་འོ་དེ་ཤེས་ཐུབ་པའི་གི་རྒྱུ་མཚན་ལ་བརྟེན་ནས་ཡང་བདེ་བ་ཅན་ཞིང་ཁམས་ཁྱད་པར་དུ་འཕགས་པ་ཡིན། ཤེས་ཚར་ནས་བཟུང་སྟེ་སྡིག་ཅན་གྱི་གང་ཟག་ཅིག་སྐྱེས་པ་ཡིན་ན་ཡང་ཕྱིར་མི་ལྡོག་པའི་ཁྱབ་པ་ཅན་ཡིན་ཟེར་ནས། དེའི་ཁྱད་ཆོས་གཉིས་ཀྱི་སྒོ་ནས་དེ་ནི། ད་སངས་རྒྱས་ཐམས་ཅད་ཀྱི་གི་དེ་ཞིང་ཁམས་ཡོངས་སུ་རྫོགས་པ་ཐམས་ཅད་ལས་སངས་རྒྱས་བྱེ་བ་ཁྲག་ཁྲིག་8081གི་ཞིང་ཁམས་ཐམས་ཅད་བསྡོམས་བཞག་པ་ལས་ཀྱང་བདེ་བ་ཅན་གྱི་ཞིང་ཁམས་དེ་དག་ཁྱད་པར་དུ་འཕགས་གི་རེད། སྡོམ་རྒྱུ་འདྲ་ཅིག་ཡོད་ན་དེ་སྡོམ་གི་རེད། དགའ་གི་རེད་གསུངས། ད་ཆགས་མེད་རིན་པོ་ཆེ་གིས་དངོས་སུ་གསུངས་པ་མདོ་གི་ནང་གསུངས་དགོས་པ་ནང་བཞིན་བྱས་ནས་དེ་བཤད་དགོས་པའི་རྒྱུ་མཚན་དེ། བདེ་བ་ཅན་ལ་སོ་སོ་སྐྱེ་བོའི་གང་ཟག་སྐྱེ་ཐུབ་པའི་རྒྱུ་མཚན། སྐྱེས་ནས་ཕྱིར་མི་ལྡོག་པའི་ཁྱབ་པ་ཡོད་པའི་རྒྱུ་མཚན། འོ་དེ་དེ་གི་ཁྱད་ཆོས་གཉིས་ཀྱི་སྒོ་ནས་དེ་བཤད་འདུག་རེད་བ། དེ་ཡིན་དུས་ཡ་གཞན་ལ་སྡིག་ཅན་གྱི་གང་ཟག་ཡོད་ནི་རེད། སྡིག་པ་ཅན་གྱི་གང་ཟག་སྡིག་ཅན་གྱི་གང་ཟག་སྐྱེས་བསྡད་པ་ཅིག་ཡིན་ན་ཡང་ད་དེ་སྐྱེས་པའི་རྒྱུ་མཚན་ཅི་རེད་དགོས་ཟེར་ན། ད་ང་རང་ཚོ་ཤེས་ཤེས་པ་ཅིག་རེད། བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་དེ་ཚང་སོང་བའི་རྒྱུ་མཚན་དུ་གཅིག་སྤྱིར་སྡིག་ཅན་ཅིག་ཡིན་ན་ཡང་ཆོས་སྤོང་དང་མཚམས་མེད་ཀྱི་ལས་ཀྱི་སྡིག་པ་བྱས་མ་མྱོང་བའི་གི་དེ་ནི་གེགས་ཉིད་དུ་གྲགས་སོང་བའི་དེའི་རྒྱུ་མཚན་སྒོ་ནས་དེ་བཤད་འོང་དགོས་རེད་བ། དེ་འདྲའི་བཤད་ཚར་བའི་གང་ཟག་དེའི་རྒྱུད་ལ་འདོད་ཆགས་ཡོད་རེད། ཞེ་སྡང་ཡོད་རེད། གཏི་མུག་ཡོད་རེད། ཉོན་མོངས་དུག་ལྔ་དུག་གསུམ་ཡོད་རེད། སྔོན་མ་མ་སྤངས་པ་དེ་ཁོ་ནས་ཡི་གེ་སླེབས་བསྡད་ཡོད་རེད་བ། དེ་སྤང་བྱེད་ཀྱི་གཉེན་པོ་ནི་མ་གཏོགས་སྔ་མ་ནས་ཡོད་བསྡད་པའི་སྡིག་ཅན་ཅིག་ཡིན་དུས་དེ་ཁོ་མེད་ནི་ག་རེ་རེད་འགྲོ་རེད། ཡོད་ཡོད་པ་ཅིག་རེད། དེ་ཡིན་ན་མངོན་གྱུར་མེད་ཟེར་དགོས་རེད། དེ་མངོན་དུ་ཚུར་གདོན་ས་ཞེས་པའི་ཡུལ་ཅིག་ལ་དམིགས་ནས་སྐྱེ་དགོས་རེད་བ། འདོད་ཆགས་ཀྱི་སྡིག་པ་བསགས་པ་ཞེས་པ་འདོད་ཆགས་ཀྱི་ཡུལ་ཅིག་ལ་དམིགས་ནས་མངོན་དུ་གྱུར། དེའི་སྟོབས་ཀྱི་སྒོ་ནས་དེ་འདོད་ཆགས་ཀྱི་རྗེས་སུ་ལ་ལུས་ངག་ཡིད་གསུམ་རྒྱུག་འདོད་ཆགས་དེ་རྒྱལ་པོ་བྱེད། ལུས་ངག་ཡིད་གསུམ་དེ་འདོད་ཆགས་ཀྱི་གཡོག་པོ་བྱས་ནས་འདོད་ཆགས་ཀྱི་ཡུལ་ལ་སྦྱོར་བཅུག་སྣ་ཁྲིད་ནས་དེའི་རྗེས་སུ་རྒྱུག་འབྲང་། དེ་ཡུལ་ལ་སྦྱོར་ནས་དེ་ཞབས་འདྲེན་ཞུ་རྒྱུ་སྡིག་པ་མི་དགེ་བ་དེ་བཟོ་དགོས་ཀྱི་ཡོད་རེད། ཞེ་སྡང་གི་སྡིག་པ་བསགས་དགོས་པ་ཡིན་ན་ཡང་སྡིག་པ་ཞེ་སྡང་ཁོ་རང་མངོན་དུ་གྱུར་ནས་སྐྱེས་ནས་ཡུལ་དེ་ལ་དམིགས་ནས། ད་ཞེ་སྡང་སྐྱེ་སའི་ཡུལ་གྱི་དགྲ་བོ་ལ་སོགས་པ་ལ་དངོས་སུ་དམིགས་ནས་དེ་ནི་དེ་ལ་མངོན་དུ་གྱུར། དེའི་སྟོབས་ཀྱི་སྒོ་ནས་དེ་ཞེ་སྡང་ཁོ་རྒྱལ་པོ་ལྟ་བུ་ཞིག་རང་གི་ལུས་ངག་ཡིད་གསུམ་དེ། གཡོག་པོ་བཞིན་དུ་བྱས་ནས་ཞེ་སྡང་གི་རྗེས་སུ་ཁོའི་སྣ་ཁྲིད་ས་ལ་རྒྱུག་ཁོའི་མངགས་ས་ལ་རྒྱུག་ནས་དེ་ཞེ་སྡང་གི་ཡུལ་དུ་ལུས་ངག་ཡིད་གསུམ་སྦྱོར་ནས་དེ་ཞབས་འདྲེན་ཞུ་སྡིག་པ་མི་དགེ་བ་དེ་དེ་བསགས་ནས་ད་ཞེ་སྡང་གི་སྡིག་པ་བསགས་པ་ལ་བརྟེན་ནས་དམྱལ་བ་སྐྱེ། འདོད་ཆགས་ཀྱི་བསགས་པ་ལ་བརྟེན་ནས་ཡི་དྭགས་དུ་སྐྱེ། དེ་གཏི་མུག་གི་ལས་བསགས་པ་ལ་བརྟེན་ནས་དུད་འགྲོ་ལ་སྐྱེ་འགྲོ་བའི་རྒྱུ་མཚན་འདྲ་བོ་དེ་འདྲ་རེད་དེ་ཨེ་མི་རེད་དུས། དེ་དེ་འདྲའི་མངོན་གྱུར་བྱེད་པ་དེ་རྩ་ནས་ཡོད་མ་རེད་ཟེར། ལྷན་སྐྱེས་ཀྱི་ཚུལ་དུ་སྔ་མ་བག་ཉལ་སྤོང་མ་བསགས་པ་དེ་དེ་རང་རྒྱུད་ཡོད་བསྡད་པ་རེད་དེ། ད་ཕ་གི་ལ་ཡུལ་ལ་དམིགས་ནས་སྐྱེ་འོང་རྒྱུ་ཅན་དེ་ཡུལ་ཁོ་རང་ཡོད་མ་རེད། འདོད་ཆགས་ཡུལ་མེད་ན་འདོད་ཆགས་སུ་ལ་སྐྱེ་དགོས་རེད། ཞེ་སྡང་གི་ཡུལ་དགྲ་བོ་མེད་ན་ཞེ་སྡང་སྐྱེ་ས་ཡོད་ནི་མ་རེད་བ། དེ་མེད་ཚར་དུས་ལུས་ངག་ཡིད་གསུམ་པོ་དེ་ཁོ་རྒྱལ་པོ་བྱེད་ས། ལུས་ངག་ཡིད་གསུམ་གཡོག་པོ་བྱེད་ས། ཆགས་སྡང་རྨོངས་གསུམ་གྱི་ཡུལ་ལ་གཞོལ་ཐབས་རྩ་ནས་མེད་རེད། དེ་མེད་ཚར་དུས་རྩ་ནས་དེ་སྡིག་པ་བསགས་ཐབས་རྩ་ནས་མེད་རེད་བ། འོ་དེ་འདྲའི་ཅན་གྱི་རེད་ཟེར་དུས་ཙང་དེ་གཉིས་སོ་སོ་ཤེས་དགོས་རྒྱུ་གི་གནད་འགག་གཅིག་དེ་རེད། ཕྱི་ཉོན་མོངས་དུག་ལྔ་དུག་གསུམ་སྤངས་པས་ཁྱབ་པ་མ་རེད། ཡིན་ན་སོ་སོ་སྐྱེ་བོ་འཆིང་བ་ཀུན་ལྡན་ཅིག་གི་གང་ཟག་ད་རུང་ཡོད་ནི་ཅན་པོ་རེད་དེ། དེ་ཡིན་ན་ཤེས་ཚར་ནས་བཟུང་དེ་ལ་མངོན་གྱུར་རྩ་ནས་སྐྱེ་བ་ཡོད་མ་རེད་ཟེར། འོ་དེ་ཤེས་དགོས་ཀྱི་ཡོད་རེད། དེ་ཡ་གི་ལ་སངས་རྒྱས་ཡོད་རེད། ས་བཅུ་འཕགས་པ་ཡོད་རེད་དེ། དེ་ཚོ་ཐམས་ཅད་ད་དམིགས་བསལ་རེད། དེ་ཚོ་ཐམས་ཅད་ལ་དེ་ད་བག་ཉལ་ཙམ་ལས་ཅི་ཡོད་མ་རེད། སངས་རྒྱས་ནི་སངས་རྒྱས་རེད། འོ་དེ་མཐོང་ལམ་འཕགས་པ་ཡིན་ན་ཡང་མཐོང་སྤང་ངོ་བོར་གྱུར་པའི་གི་དེ་ནི་ཉོན་མོངས་ཐམས་ཅད་སྤངས་ཚར་བ་ཅན་གྱི་རེད། སྒོམ་ལམ་འཕགས་པ་ཐམས་ཅད་ནི་སྒོམ་སྤང་གི་ངོ་བོར་གྱུར་པའི་ཉོན་མོངས་ཐམས་ཅད་སྤངས་ཚར་བ་རེད། སྒོམ་སྤང་འོག་མ་འོག་མ་སྤངས་ཚར་མཁན་ཐམས་ཅད་གོང་མ་གོང་མའི་གི་ཚུལ་དུ་བྱས་ནས་ད་རུང་བག་ཉལ་གྱི་ཚུལ་དུ་དྲི་མ། དག་ཡག་མ་རིག་པའི་ཚུལ་ལ་སོགས་པ་དེ་སོགས་ཐམས་ཅད་ཡོད་ཚུལ་དེ་གི་རིམ་པ་དེ་ཤེས་དགོས་རྒྱུ་ཅིག་དེ་རེད། འཆིང་བ་ཀུན་ལྡན་གྱི་སོ་སོ་སྐྱེ་བོའི་གང་ཟག་ཐམས་ཅད་ཕྱི་བདེ་བ་ཅན་ལ་སྐྱེ་བའི་གེགས་དེ་ད་ཆོས་སྤོང་མཚམས་མེད་བྱེད་མ་མྱོང་མཁན་དེ་བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞི་ཉམས་སུ་བླང་བ་ཅན་ཡིན་པ་ཅན། སྤྱིར་བཏང་གི་སྡིག་རྒན་གྱི་གང་ཟག་ཡིན་པ་ཅན་དེ་འདྲའི་བཤད་བསྡད་རྒྱུ་ཡོད་ནི་རེད། དེའི་རྒྱུད་ལ་མཐོང་སྤང་ཐམས་ཅད་མ་སྤངས་པ་ཐམས་ཅད་ཚང་མ་ཁོའི་རྒྱུད་ལ་ཡོད་རེད་དེ། ཡིན་ན་ཡང་ད་ཡ་གི་བཤད་ཚར་རྒྱུ་དེ་གས་ཡང་བསྐྱར་ཁོས་བར་གཅོད་བྱས་ནས་སྡིག་པ་བསགས་དགོས་ན་དེ་བསགས་བྱེད་བཅུག་པའི་ལས་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་མངོན་དུ་གྱུར་ཐུབ་ཐབས་ཡོད་མ་རེད། མངོན་དུ་གྱུར་པ་བྱེད་པའི་གི་རྒྱུ་རྐྱེན་ཡུལ་ཚང་གི་ཡོད་མ་རེད། དམིགས་རྐྱེན་ཡུལ་ཚང་གི་ཡོད་མ་རེད། འདོད་ཆགས་ཀྱི་ཡུལ་དམིགས་རྐྱེན་མེད་ཚར་དུས་དེ་ལ་དམིགས་ནས་དེ་འདོད་ཆགས་མངོན་དུ་གྱུར་པ། ཞེ་སྡང་གི་དམིགས་རྐྱེན་དགྲ་བོ་མེད་ཚར་དུས་དེ་ལ་དམིགས་ནས་དེ་ཞེ་སྡང་སྐྱེ་ཐབས་རྩ་ནས་མེད་ཚར་དུས་དེ་ཁོས་སྡིག་པ་བསགས་བྱེད་བཅུག་པའི་ལས་བྱེད་ཐུབ་ཀྱི་ཡོད་མ་རེད། ཁོ་ནུས་མེད་ཆགས་ཚར་རེད། ཡ་གི་སླེབས་ཚར་དུས། ཨོ་དེ་རེད། དེ་ཡིན་དུས་ཉོན་མོངས་དུག་ལྔ་དུག་གསུམ་ཐམས་ཅད་རྩ་ནས་ཡོད་ནི་མ་རེད་གསུངས་རེད། ད་དེ་མེད་བཞག་པའི་རྒྱུ་མཚན་དེ་གི་སྒོ་ནས་ཤེས་དགོས་རེད་གོ། ད་བདེ་བ་ཅན་ལ་སྐྱེས་ཚར་ནས་བཟུང་དེ་ལ་ལས་དགེ་བ་ཁོ་ན་མ་ངེས་པ་ཅན་རེད་མ་གཏོགས་མི་དགེ་བ་དང་ལུང་མ་བསྟན་གྱི་ལས་དང་ཁྱད་པར་དུ་མི་དགེ་བ་བཟོ་དགོས་ན་བཟོ་རྒྱུ་རྩ་ནས་ཡོད་མ་རེད་ཟེར་བའི་དེ་རྒྱུ་མཚན་དེ་ཅི་རེད་གོ་ཟེར་ན། འོ་ད་བཟོ་བྱེད་བཅུག་པའི་གི་རྒྱུ་རྐྱེན་ཉོན་མོངས་མངོན་གྱུར་རྩ་ནས་སྐྱེ་རྒྱུ་ཡོད་མ་རེད། ཡུལ་ལ་དམིགས་ནས་སྐྱེ་ཐབས་རྩ་ནས་ཡོད་ནི་མ་རེད་ཟེར་དགོས། འོ་དེ་རེད། སྐྱེ་རྒྱུ། ཉོན་མོངས་དུག་ལྔ་དུག་གསུམ་ཡོད་མ་རེད་ཟེར་རྒྱུ། མངོན་གྱུར་དུ་སྐྱེ་རྒྱུ་ཡོད་མ་རེད་ཟེར་རྒྱུ། འོ་དེ་རེད། དེའི་གནད་འགག་དེ་ཤེས་དགོས་རྒྱུ་ཅན། ད་དེ་མ་ཟད་པ་གི་ནད་དང་གདོན་ལ་སོགས་ཡོད་མ་རེད་གསུངས་དུས་ཙ་ནས། ད་བདེ་བ་ཅན་གྱི་ཞིང་ཁམས་མིན་པ་ང་རང་ཚོ་གི་འཇིག་རྟེན་མི་དེ་སོགས་ཐམས་ཅད་ད་ཅི་དེ་རིང་བདེ་པོ་ཡིན་ན་སང་ཉིན་སྨན་ཁང་ནང་ཉལ་བསྡད་མཁན། སང་ཉིན་སྨན་ཁང་ནང་ཉལ་ནས་ཅི་སྟེ་ཟེར་ཞིག་གནངས་ཉིན་ཤི་ཚར་སོང་གི་ལ་སོགས་པ་གློ་བུར་གྱི་མ་སྐྱེས་པ་ཚེ་མི་རྟག་པ་ནི་མི་རྟག་པ་རང་རེད་དེ། ཡ་གི་ལ་ཡོད་བསྡད་པའི་སྐྱེ་བ་ཅིག་ལེན་ཚར་ནས་བཟུང་དེ་ལ་ལུས་ལ་ན་ནད་ཟེར་རྒྱུ་འདྲ་པོ་དང་ཚེ་ལ་བར་གཅོད་ཟེར་བའི་གློ་བུར་དུ་ལྷག་ནས་ཅིག་དུས་མ་རེད་གོང་ནས་ན་འགྲོ་རྒྱུ། དུས་ཀྱིས་མ་ཟིན་པ་དང་སྐབས་སུ་མ་བབ་གོང་ནས་ཤི་ཚར་འགྲོ་རྒྱུ། དེ་འདྲའི་གློ་བུར་གྱི་ནད་གདོན་དེ་འདྲའི་རྩ་བ་ཉིད་ནས་དེ་ཡི་བར་དུ་གཅོད་པ་སྲིད་ཀྱི་མ་རེད་གསུངས་ཏེ། ནད་དང་གདོན་ལ་སོགས་པ་གསུངས་ཏེ། ད་གདོན་དང་འཇམ་མགོན་ལ་སོགས་པ་ནད་ཟེར་རྒྱུ་ཅན་དེ། སྤྱིར་བཏང་གི་ནད་ལུས་ཀྱི་ན་ཚ་ཟེར་རྒྱུ་དང་སེམས་ཀྱི་སྡུག་བསྔལ་ཟེར་བ་གཉིས་ཀ་དེ་ནད་ན་ཚ་ཡིན་པ་གཅིག་པ་རེད། ནད་དེ་ལ་ཕྱི་ལུས་ཀྱི་ནད། ནང་དེ་ནི་སེམས་ཀྱི་ནད། གསང་བ་ཉོན་མོངས་དུག་གསུམ་དུག་ལྔ་གི་ནད་ཟེར་ནས། ད་ནད་ཁོ་རང་ལ་ཕྱི་ནང་གསུམ་གསུམ་དབྱེ་འགྲོ་རེད། ཐམས་ཅད་ནད་རེད་དེ་རེད་དེ། སངས་རྒྱས་སྨན་བླ་གི་ནད་དེ་དྲག་པ་བྱེད་པའི་གི་འགན་དེ་ཁུར་ནས་དེ་སེམས་ཅན་ཐམས་ཅད་བདེ་འགྲོ་ལ་ཡར་འདྲེན་གི་རེད་བ། ནད་ཐམས་ཅད་ནད་གསུམ་ཀ་ལས་དྲག་ཚར་སོང་རྒྱུ་ཅན་དེ་ད་སངས་རྒྱས་འཕགས་པ་ཁོ་ན་རེད་མ་གཏོགས་གཞན་དག་ཚང་མ་ནད་པ་རྐྱང་རྐྱང་རེད། ཕྱི་ལུས་ཀྱི་ནད་མེད་ན་ཡང་ནང་སེམས་ཀྱི་ནད་ཡོད་རེད། ནང་སེམས་ཀྱི་ནད་ད་མི་འདོད་པ་ཐོག་ཏུ་བབས་སོང་བའི་གི་སྡུག་བསྔལ་ཡོད་རེད། འདོད་པ་མ་འགྲུབ་པའི་གི་སྡུག་བསྔལ་ཡོད་རེད། དེ་དག་ཐམས་ཅད་ཚང་མ་དེ་ནང་སེམས་ཀྱི་ནད་ཟེར་རྒྱུ་ཅིག་སེམས་ནད་སེམས་ཁྲལ་ཟེར་རྒྱུ་ཅིག་འོ་དེ་རེད། དེ་སོགས་ཐམས་ཅད་རྩ་བ་དེ་སུ་རེད་ཟེར། ད་ལས་དང་ཉོན་མོངས་ཟེར་རྒྱུ་དེ་འདི་ཉོན་མོངས་འདོད་ཆགས་ཀྱི་ནད། ཞེ་སྡང་གི་ནད། འོ་ད་འདོད་ཆགས་ཀྱི་ནད་རེ་རེ་ན་འོང་དུས་གང་ལ། འོ་ཡ་ད་ལས་རྒྱུ་འབྲས་ཡིན་ན་ཤི་རྒྱག་ཞིག་ངོ་ས་སྐྱིད་སྡུག་ཡིན་ན་ཤི་རྒྱག་ཞིག་དེའི་རྗེས་སུ་རྒྱུག་མ་བཞག་ན་ཚེ་རྩ་ནས་མི་ཆོད་པའི་དེ་ནི་འདོད་ཆགས་ཀྱི་ནད་ཀྱིས་མནར། འོ་ཞེ་སྡང་གི་ནད་རེ་རེ་མངོན་དུ་བྱུང་འོང་དུས་གང་ལ། འོ་ད་ཚེ་འདི་ཕྱི་ཐམས་ཅད་ཕུང་། མི་གསོད་རང་ཤི། གཉེན་ཉེ་འབྲེལ་ལས་རྒྱུ་འབྲས་ཚེ་སྔ་ཕྱི་ངོ་ཚ་བཀའ་དྲིན་ཚང་མ་ཐམས་ཅད་ཕར་བརྗེད་ནས་བློས་བཏང་ནས། འོ་ད་ཤི་སྲོག་རང་མདོག་བཞིན་དུ་འཁྱམ་ག་དགོས་ཡ་ཅན་གྱི་ཞབས་འདྲེན་ཞུས་བསྡད་ཚད་ཐམས་ཅད། འོ་དེ་ཞེ་སྡང་གི་ནད་ཀྱིས་མི་བཟོད་པའི་ནད་དེ་འབྱུང་གི་ཡོད་རེད་བ། འོ་གཏི་མུག་གི་ལས་ཀྱི་ནད་ཀྱིས་དེ་ནི་ཐམས་ཅད་ཚང་ཅིག་ཟིང་ཟིང་ལྟ་བུ་ཅན་དེ་སོགས་ཐམས་ཅད་ད་འགྲེལ་བཤད་རྒྱག་མི་དགོས་པ་ཚང་མ་ཤེས་ཤེས་པ་ཅིག་དེ་ཕྱི་ནང་གསང་གསུམ་གྱི་ནད་ཟེར་རྒྱུ་ཅན་དེ་རེད། དེ་ཐམས་ཅད་དྲག་ག་དུས་ཚར་སོང་ན་སངས་རྒྱས་པ་དུས་མཉམ་རེད། ནད་ཐམས་ཅད་ལ་དྲག་པའི་གང་ཟག་དེ་སངས་རྒྱས་འཕགས་པ་རེད་མ་གཏོགས། དེ་མ་གཏོགས་པ་དང་དེ་ས་བཅུ་གི་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ད་རུང་གསང་བའི་གི་ནད་དང་ལྡན་ཟེར་དགོས་མ་རེད། གསང་བའི་གི་ནད་དེ་སོགས་ཐམས་ཅད་ད་རུང་སྤོང་རྒྱུ་ཡོད་དེ་རེད་གོ། ལས་དང་ཉོན་མོངས་ཀྱི་ནད་སྤོང་རྒྱུ་ཡོད་འདུག་རེད། དེ་ལ་དྲག་ཡོད་མ་རེད། འོ་དེ་ནད་དེ་སོགས་ཐམས་ཅད་དང་སོང་རེད། དེ་སོགས་ཐམས་ཅད་ལ་ད་ སྤྱིར་བཏང་བདེ་བ་ཅན་ལ་ཡིན་ན་ད་དེ་ནད་གསུམ་དང་བྲལ་བས་ཁྱབ་ཟེར་དེ་བཤད་རྒྱུ་ཡོད་མ་རེད་དེ། ད་གཙོ་བོ་ལུས་ཀྱི་ན་ཚ་འདྲ་པོ་དེ་གི་ནད་གློ་བུར་དུ་བཏང་སོང་རྒྱུ་དེ་སོགས་ཐམས་ཅད་ད་ཡོང་གི་མ་རེད་ཟེར་རྒྱུ་ཅན་དེ་རེད། དེ་ནད་རིགས་ཐམས་ཅད་འབྱུང་ས་ཞེས་པ་ལ་ད་རྒྱུ། སྔ་མ་ས་བོན་སྔོན་ནས་བཏབ་ཚར་སོང་བའི་རྒྱུ་མཚན་ལ་བརྟེན་ནས་ད་རྣམ་སྨིན་གྱི་འབྲས་བུ་བཤད་ནས། དེ་ནས་ད་འོ་ནད་ཀྱི་གདོན་གྱིས་ཟིན་འགྲོ་རྒྱུ་ཅིག་ཡོད་རེད། ཡང་ནད་ཟེར་མཁན་དེ་འོང་ས་ཞེས་པ་ཅིག་དེ་རང་གི་ལུས་ཁམས་ཀྱི་ལུས་ཀྱི་འབྱུང་ཁམས་ཐམས་ཅད་འཁྲུགས་ནས། ད་འབྱུང་ཁམས་ཐམས་ཅད་དེ་ཟེར་ཏེ་ཟས་དང་སྤྱོད་ལམ་ནོར་འགྲོ་གི་ཡོད་རེད་བ། ང་རང་ཚོ་གི་སྨན་བཅོས་ཐམས་ཅད་བཤད་འོང་དུས་ནད་ཐམས་ཅད་མང་ཆེ་ས་ནད་དང་ག་རེ་ཟེར་གི་རེད། ཟས་དང་སྤྱོད་ལམ་ནོར་བ་ལ་བརྟེན་ནས་བྱུང་བ་རེད་ཟེར་དུས་ཅིག་ད་འཕྲོད་བསྟེན་ཟེར་གི་ཡོད་རེད་བ། དེ་འཕྲོད་བསྟེན་ཚ་ཐིག་ཁོ་ཟོས་ན་ཡང་ན་འགྲོ་གི་རེད། གྲང་ཐིག་ཁོ་ན་ན་འགྲོ་གི་རེད། དེ་ཅི་ཟ་ཐིག་ཁོ་ན་ན་འགྲོ་གི་རེད། མི་ཟ་ཆེ་ན་ན་འགྲོ་གི་རེད། དེ་དེ་འདྲ་བོ་གི་འཕྲོད་བསྟེན་དེ་ཚོ་ཐམས་ཅད་འཁྲུགས་སོང་ཟེར་དེ་གི་འབྱུང་གི་འཁྲུགས་ཟེར་རྒྱུ་ཅན་དེ་འབྱུང་གི་འཁྲུགས་ཡོང་གི་རེད་བ། འོ་དེ་འཕྲོད་བསྟེན་དེ་ནི་ནད་དང་ག་རེ་ཟེར་གི་རེད། ཟས་དང་སྤྱོད་ལམ་ནོར་བ་ལ་བརྟེན་ནས་དེ་ནི་བྱུང་རྒྱུ་རེད། ད་དེ་ཚོ་ཐམས་ཅད་ཚུར་འོང་རྒྱུ་དེ་གློ་བུར་གི་འབྱུང་གི་འཁྲུགས་པ་ལ་བརྟེན་བྱུང་བའི་ནད་ཅན་དེ་ཕར་དྲག་པ་ཞེས་པ་ལ་དེ་ལས་སླ་པོའི་ཐོག་ནས་དྲག་ལས་སླ་ཤོས་འདྲ་བོ་དེ་རེད་བ། འོ་དེ་ནས་སོང་བའི་གི་ད་ནད་ཐམས་ཅད་དེ་ནི་དེ་ག་རེ་བྱུང་རྒྱུ་རེད་ཟེར་རྒྱུ་དེ་དེ་དག་ཐམས་ཅད་ནི་ད་དཀའ་ལས་ཁག་པོ་ཞེ་དྲག་རེད། ཚེ་རབས་ཐོག་མེད་ནས་བཟུང་སྟེ་ལས་དང་བག་ཆགས་ལ་བརྟེན་ནས་བྱུང་དགོས་པ་ཅན་གྱི་གི་དེ་ནད་ཡིན་དུས་ད་དེ་སྤོང་བ་ཞེས་པ་ལ་དེ་སྨན་ཡང་ཏིང་ངེ་འཛིན་གྱི་སྨན་ཁོ་ན་བསྟེན་དགོས་ཀྱི་རེད་མ་གཏོགས་ཕྱི་རྫས་ཀྱི་སྨན་སྐྱིད་པོ་གཅིག་གིས་དྲག་ཐུབ་ཀྱི་མ་རེད། ངོ་ནང་བཟླས་པ་སྔགས་ཀྱིས་དྲག་ཐུབ་ཀྱི་རེད། དེ་ཡིན་ན་བཟླས་བརྗོད་ཟབ་མོ་བྱས་པ་ལ་བརྟེན་ནས་མ་གཏོགས་ལས་སླ་པོའི་སྒོ་ནས་དྲག་མི་ཐུབ་རྒྱུ། ནོ་དེ་སོགས་འདྲ་པོ་ཡོད་རེད། གསང་བའི་གི་ནད་དེ་ནི་ད་གསང་བའི་གི་སྨན་ཟེར་མཁན་དེ་ཏིང་ངེ་འཛིན་གྱི་དེ་སྨན་ལ་བརྟེན་ཐུབ་དགོས་ཀྱི་རེད། མཐོང་སྒོམ་གཉིས་ཀྱི་བར་ཆད་མེད་ལམ་གྱི་ཡེ་ཤེས་ཀྱི་གཉེན་པོ་དེ་གི་སྨན་དེ་ག་དུས་ཟ་ཐུབ་ན་ལོངས་སྤྱོད་ཐུབ་ན་ད་དེ་དུས་དྲག་རྒྱུ་ཅིག་མ་གཏོགས་དེ་བར་དུ་དྲག་མི་ཐུབ་རྒྱུ། འོ་དེ་སོགས་ཐམས་ཅད་ཀྱི་སྐོར་ད་དེ་གསང་སྔགས་ཟབ་མོའི་སྐོར་ནས་འོང་གི་རེད་མ་གཏོགས་མདོ་ཡི་སྐབས་སུ་དེ་སོགས་ཅིག་འོང་གི་མ་རེད་གོ། དཔེ་མ་སྲིད།